རྣམ་པ་ལྷན་བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ་ལ། ད་ཨ་ད་སླེབས་ཚར་ཟིན་པ། འཁྲབ་སྟོན་ཕྱིན་ཚུར་སླེབས་ཚར་ཟིན། ཨ་ནི་ཞེ་དྲག་བསྡད་མེད་རེད་བ། ཨ་ནི་ཆུ་ཚོད་1་ཙམ་ཕ་གི་སྦེལ་ཀོབ་ལ་ཅིག་གྲོགས་པོ་དེ་ཚོ་མཉམ་དུ་ཕྱིན་ཏེ་སྐོར་ར་ཞིག་འཁོར་ཏེ་ཆ་ར་བཏུང་བསྡད་པ། ཆུ་ཚོད་8་པ་ནས་བཞག་པ་ཡིན་པ། ཆུ་ཚོད་7་པར་ཕྱིན་ར་ཆུ་ཚོད་1་ཙམ་འཁྲབ་སྟོན་རེ་བྱས་ནི་མར་སླེབས། ཨ་ནི་ཕ་གི་གྲོགས་པོ་ཅིག་ཁོ་རང་ཡང་ཛ་དྲག་ཁོ་རང་ཐུག་དགོས་ཡོད་ང་། རྡ་རམ་ས་ལ་ནས་ཁོ་རང་མར་སླེབས་བཞག་པ་རེད། ཨ་ནི་ཁོ་རང་ཐུག་དགོས་དུས་ཙམ་པ་ལ་ཡང་དེ་ཕ་གི་འཁྲབ་སྟོན་ལ་ཞེ་དྲག་ཞིག་བསྡད་དེ་ནས་ཁོ་གཉིས་ཀྱིས་མ་ཐུག་ན་ཁོ་ལོ་ཁ་ཤས་ཕྱིན་པར་ཐུག་ཡོད་མ་རེད། དེ་ཁོ་ཐུག་ཡ་ཆེད་དུ་ལ་ཨ་ནི་སྦེལ་ཀོབ་ལ་ཁོ་རང་སྐད་བཏང་སོང་། ངས་གོང་དུ་ངས་ཁོ་རང་ཇ་འཐུང་ས་དང་ང་སླེབས་ཡིན་ལབ་ཡིན་པ། ཨ་ནི་ཁོ་རང་ཕ་གི་ཕེབས་འདུག་ཨའོ་འདུག་ཟེར་ན་ཛ་དྲག་འགྲོ་ཁེལ་སོང་བ། ཨིན་ཏེ་སི་འཁྲབ་སྟོན་བྱས། ཨ་ནི་མར་ཕྱིན་ད་ད་ལྟ་ཡར་སླེབས་ཚར་ཟིན་རེད་བ། ཨ་ནི་རྣམ་པ་ཚོ་དེ་སང་ཀ་ཕ་ལེ་ཟེར་དེ་རེད། ཕ་ལེ་སྣུམ་བྲག་གི་ཕ་ལེ་དེ་རེད། དེ་སོ་སྣུམ་བྲག་ཕ་ལེ། དུ་དེ་སྣུམ་བྲག་ཕ་ལེ། འོ་འདི་ད་ཟུར་གསུམ་ར་བཟོས་བྱས་འདུག་ངས་མི་རྒྱ་ཕོག་ཏུ་བཟོས་བཞག་འདུག་ད་ང་ཡང་འཁྲབ་སྟོན་གལ་ཆེན་པོ་རེད་བ། གཟའ་ལྷག་པ་དེ་ཡང་ང་མི་ལ་ཨེན་ཊར་ཊེན་བྱེད་ག་འགྲོ་དགོས་རེད་བ། འོ་འདི་བྱས་ཁོ་རང་འདི་ར་ནི་ཞལ་ལག་ར་བཟོས། ཨ་ནི་ཅོ་ཅོ་སྒུག་བསྡད་པ་རེད་ཁོ་རང་གིས། འོ་འདི་རེད། ཨ་ནི་འདི་ཀང་ར་རེད། ཀང་ར་འདི་དེ། ཨ་ནི་འདི་ར་སི་མེན་ར་བླུགས་བཞག་འདུག་དགོས་དེ། འོ་འདི་ཀང་ར་ཟེར་དེ། ཀང་ར་ཀང་ར་ཧ་གོ་ཡོད་ཀང་ར། འོ་འདི་བྱས། ད་འདུག་ཅིག་ནི། འདི་ནི་ཡང་ནབ་དུ་སབ་ཇི་རེད། ནབ་དུ་སབ་ཇི། འོ་དེ། ནབ་དུ་སབ་ཇི་ལ་བིན་ཌི། ད་འདི་ནི་རྣམ་པ་ཚོ་མཁྱེན་མཁྱེན་ར། ད་ལི་རེད་ད་ལི། ད་ལི་ད་ལི་ཟེར། ད་ལི་འོ། ད་འདིར་གཟའ་ལྷག་པ་ར་ཤ་ཟ་ཡ་མེད་ར། ད་ལི་རེད་འོ་དེ། འོ་འདུག་ཞུ་ཡ་རྣམ་པ་ཚོ། ད་འདུག་ད། ཞལ་ལག་འགོ་ཚུགས་ནས་དར་བ། རྣམ་པ་ཚོ་བ། Thank you དེ་ནི། རྣམ་པ་ཚོ་གཟིགས་ཤོག་ཨ། ད་ཁ་ཅིག་ད་ཞལ་ལག་དེ་ཕྱི་པོ་དེ་ཆགས་སོང་ཡིན་ད་རེད་ད། བསམ་ཚུལ་གང་ཡིན་ཟེར་ན། གཞས་འཁྲབ་གཅིག་པུ་ར་བྱེད་དུས་ཙམ་པ་གྲོད་ཁོག་སྟོང་རོ། འདི་བྱེད་དང་ནི་ཕྱི་པོ་ཟ་ཡ་འདི་བྱས་པ་འཁྲབ་སྟོན་བྱེད་མ་ལེ། འོ་འདུག་སེ། ཞལ་ལག་ག་འདི་བཟོས་ན་བཟོས། ནབ་དུ་སབ་ཇི་དེ་ཡག་པོ་འདུག་ད་བིན་ཌི། གང་ལ། ཀོན་བ་ནི་ཀ་རོར་པ་ཏི་ལྟ་གི་ལྟ་གི་ལ་ཞལ་ལག་དེ་ཟ་གི་ཟ་གི་ད་དེ་ནི་ལས་ཀ་གསུམ་ཞིག་བྱས་པ་ད། དང་པོ་འཁྲབ་སྟོན་ཕྱིན། དེ་ནས་མར་ཡོང་། གྲོགས་པོ་དེ་ཕ་གི་སྦེལ་ཀོབ་ཐུག་ག་ཇ་ཅིག་འཐུང་། དེ་ནས་ཡར་ཡོང་། དེ་སྤུན་ཀྱག་བུ་ཞལ་ལག་བཟོས་གྲ་སྒྲིག་གནང་འདུག་དེ་གཅིག་ད་ཟ་ཡ་འགོ་ཚུགས་ས་སོང་ཟ་གི་འདུག་ཨ་འདི་གཅིག་བྱས། འདི་ག་ཀ་རོར་པ་ཏི་ལྟ་གི་ལྟ་གི་ཟ་ཡོང་། और उन्होंने सैफ, SAFF championship में पाकिस्तान के खिलाफ ये उपलब्धि उन्होंने हासिल की थी। ད་རེས་མི་ཡག་པོ་ལས་ཤག་ཡིན་ན་ཇོ་ལགས་ཞུ་རུ་ཞུ་རུ་ཞིག་ལགས་སུ་རང་ནས་དེ་སང་ང་ད་གྲོགས་པོ་དེ་ད་རྒྱུན་རིང་པོ་ཅིག་ལ་སླེབས་ར་ཁོ་ཐུག་འཕྲད་བྱེད་དགོས་ར་སྙིང་རྗེ། ཞལ་ད་རྟག་པར་ཞིག་ཡོད་ར་དེ་རིང་མིན་ན་རྗེས་མ་ཡོད་ར་འོ་དེ། རྣམ་པ་ཚོ་གོ་མཁན་མེད་པ་ཞིག་དེ་འདྲ་ཅིག་སྤྲད་བཞིན་ལོ། འཁྲབ་སྟོན་དེ་འཁྲབ་མི་འདུག་ད་ལྟ་ང་རང་ཨ་ཅག་ཞེས་པ་ཉིན་དེ་ཨ་ཅག་འཕྲིན་ལས་ལགས། མོ་རང་ལ་ཡང་དེ་ཐུག་ཡ་ཆེད་དུ་མ་སྔ་སེ་མ་མ་ལེན་ཡང་དེ་ངལ་གསོ་དགོས་ར། མོ་རང་ཆུ་ཕྱག་ཚོད་ང་ཚོ་དེ་10་དང་ཕྱེད་ཀ་ཙམ་མོ་རང་ཕེབས་ཀྱི་རེད། འདིར་ཀ་མེ་ར་ཆེ་དེ་ཧ་གོ་ཞིང་། སྐྱིད་པོ་ར་བྱས་ཧ་གོ་བྱས་ག་འདྲ་ར་ཞིག་འདུག་སྟེ། ཨོ་ན་ཚ་ཨོ་སི་འདུག་མི་འདུག་སྐད་ཆ་ར་དྲིས། རྐང་པ་དེ་དེ་མོ་རང་དེ་སྐྲངས་འདུག་འདི་དེ་ཡག་པོ་ཞིག་དྲག་ན་བསམ་གྱི་ལྟ་བ་ང་རང་སྨོན་ལམ་རྒྱག་གི་ཡིན། དཔེ་མ་སྲིད་བུ་མོ་ཡག་པོ་འབྱོར་དང་དེ་རྣམ་པ་ཚོ་མཁྱེན་དགོས་ད། རྣམ་པ་གང་བསམ་སུ་དེ་ལས་ག་ཚོད་ང་རང་སབ་སི་ཀ་རེབ་བྱེད་ཐུབ་ན་བྱེད་རོགས་བྱེད་ཞུ་ཡིན། འཕྲིན་ལས་54་རེད་ང་རང་ཨིན་སི་ཊ་གྷ་རམ། མོ་རང་དེ་ཤཱཀྱ་ཡུ་ཊུབ་ལ་འགྲོ་ར། མོ་རང་དེ་ཆ་རེད་དེ་ཡུ་ཊུབ་ནས་པེ་ཤ་འགྲོ་བ་དེ། ཨ་ནི་མང་པོ་འདུག་མོ་རང་སྔོན་མ་ནས་ཞེ་སྡང་ཅ་རེ་ལ་རོགས་པ་བྱེད་བྱས་དེ་འདྲ་འདུག་རྒྱ་གར་བུ་མོ་ཆུང་ཆུང་དེ་འདྲ་ད་གོ་མི་དེ་འདྲ་རོགས་པ་བྱེད་འདུག་དེ་མ་ཟད་ན། བོད་པ་ལ་རོགས་པ་བྱེད་དེ་ཡོད་རུང་ར། དེ་འདྲ་ཚོ་ལ་མོ་རང་ཆེད་ལབ་ཚུལ་མ་ཐུབ་པ་ནི་གཞན་དག་གི་ཐོག་ནས་འདུག་རོགས་པ་དེ་འདྲ་འཚལ་བྱས། དེ་འདྲ་ལ་བཀའ་མོལ་ཞུས་བྱས། དེ་འདྲ་རྩིས་ཤིག་མོ་རང་ཤུགས་བརྒྱབ་ནས། དེ་འདྲ་ཞིག་རོགས་པ་ཞུས་བྱས་མང་པོ་འདུག་མོ་རང་ཡིན་བྱས། མོ་གཅིག་པོ་པེ་ཤག་དང་མ་ར་ནས་མོ་རོགས་བྱས་མོ་ར། རོགས་པ་ཡག་པོ་དེ་འདྲ་མོ་རང་རག་བྱས་དེ་འདྲའི་ཐོག་ནས་ནི་དེ་ཕར་འབྲེལ་བ་བཟོས་ནས་དེ་འདྲ་གི་རོགས་པ་ཞིག་དང་། འདི་འདྲ་མོ་རང་གི་འདུག་སེ་ཆས་གོས་འདུག་རོགས་པ་བྱས་ཏེ་མི་བཟང་པོ་ཞིག་རོགས། སྐྱེ་དམན་བཟང་པོ་ཞིག་མེད་ན་འདི་འདྲ་བྱེད་ཐུབ་མ་རེད། ཚང་མ་སོ་སོ་རང་བསམ་བློ་མ་གཏོགས་གཞན་བསམ་བཏང་མ་རོགས། མོ་ཡང་གཞན་དང་པུ་ར་བསམ་བཏང་ཡ་དོ། དང་པོ་གཞན་དེ་ནས་སོ་སོ་རང་འདི་བྱེད་དོ་གཉིས། འདི་འདུག་ཚང་མ་གི་ཐུགས་ལ་བཞག་ནས་གཉིས་ཆ། བུ་མོ་དེ་དེ་འདྲ་ཞུ་བ་བསམ་ནས་ཚང་མས་དེ་ལ་ཡང་ནས་སོ་སོའི་ཡོད་ངེས་དེ་དེ་འདྲ་ཡིན་པ་ནི་ཚང་མས་དེ་མོ་ལ་རྒྱབ་སྐྱོར་བྱེད་རོགས་ཅེས་ཞུ་ཡ་ངས་ཞུ་ཡ་ལ་ཁ་ནས། བུ་མོ་བཟང་པོ་དང་དེ་འདྲའི་རྣམ་པ་ང་རང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཅིག་བྱེད་མཁན་དེ་ཚོ་ལ་ཡང་ང་རྣམ་པ་ཚོ་ཚང་མས་ཀྱི་དགོངས་པ་བཞེས་ནས་དངོས་གནས་རྒྱབ་སྐྱོར་བྱེད་དགོས་གལ་ཆེན་པོ་དང་ར་ཡ། हाँ, ये तो सही बात है कि 55 साल हो गए, 55 years, 1969. རྡོ་རྡོ་ཞིག་ལས་སྟེ་བ་རུ་བཏགས་ཏེ་སོང་། बहुत ही अच्छी फिल्म थी, किस तरह से सात हिंदुस्तानी जो थे, वो गए और उन्होंने गोवा में सहायता की थी। और गोवा उस समय जो था, वो पोर्चुगीज के तहत में था, उनके रेंज में था, तो कैसे उन्होंने जा करके भारत का झंडा जो है, गोवा में जाकर के गाड़ा। Alright, दिवस राजा, देखिए, यदि आप घर बैठे बैठे ནས། एक बार हमारे साथ पास finger མཚམས་མཚམས་མོ་རང་རླུང་རེ་ལྡང་གཅིག་ཡོད་རེད། མོ་རང་ཊེན་ཤན་ལས་ཡོད་ར་མི་སེམས་ཚང་མར་ཡོད་ར་དེ། དེ་སླེབས་དུས་ཁ་ནས་ཐོན་གི་རེད་ཁྱེད་ཚོ་དེ་ཡང་། ཐོན་པ་ཡིན་ན་དེ་ཡང་སོ་སོའི་བསམ་བློ་བཏང་ཆོག་བྱས་ར། མོ་རང་སྙིང་རྗེ་ཊེན་ཤན་ཅིག་ག་དེ་འདྲ་ཐོན་རེད་བསམ་ཡ་ཆོག་ར། དངོས་གནས་ཁོ་རང་སེམས་གཏིང་ནས་བཤད་བཞག་པ་དེ་འདྲ་གལ་མ་རེད་བ། ཁ་ནས་མཚམས་མཚམས་ཤོར་འགྲོ་གི་འདུག་ཁོང་ཁྲོ་ཟ་ཅིག་བྱེད་དུས་ཙམ་པ་ཅིག་ཐོན་འགྲོ་གི་ར། འོ་དེ་དེ་འདྲའི་རྩིས་ཤིག་བསམ་བློ་བཏང་བྱས་རྣམ་པ་ཚོ་དེ་དགོངས་པ་བཞེས་དགོས་དང་། མོ་ཁ་ནས་མཚམས་མཚམས་ཐོན་གི་རེད་བ་ཡ། མི་སེམས་པོ་སངས་རྒྱས་མ་རེད་བ། ག་རེ་ཡིན་ཐོན་གི་རེད་བ་ཁ་ནས་འདྲ་མ་འདྲ། མཚམས་མཚམས་སྟྲེ་སི་མང་པོ་ཡོད་དུས་ཙམ་པ་ནི་དེ་ལས་སྐད་ཆ་ཁྱད་མཚར་སླེབས་ན་ཁོང་ཁྲོ་ཟ་ནས་གང་ཅི་མ་བཤད་གི་རེད་བ། ང་དེ་འདྲ་བཤད་པས་ན་ཚང་མས་དེ་གང་ལ་ཡ། ཨ་ནི་སྡུག་ཅག་མ་འཕྲད་རོགས་ཞུ་ཡ། དེ་མོ་རང་གི་གནས་སྟངས་ཤིག་ཐོག་ལ་ག་འདྲ་ཞིག་ཡིན་མིན་ནི་ཐོན་འགྲོ་གི་རེད་བ་ཐོབ་ཀྱོག་པ་ཀྱང་། འོ་དེ་འདྲ་རེད་ཞུ་ཡ། སྤྱིར་བཏང་གི་སྡུག་ཅག་ཁྱད་མ་རེད། འོ་ན་དཔེ་ཡག་པོ་རེད། འོ་དེ་ཁྱོན་དུ་ག་འདྲ་མེད་དེ་ལྟ་བ་ལ་ཐོབ་ཆེད་ལ་ཅིག་བཤད་ཀྱི་འདུག་བསམ་ནས་དེ་སྡུག་ཅག་རེད་ནམ་ས་ལབ་ཡིན་ན་སོ་སོ་ནོར་བོར་དང་ནས་དེ་རྩིས་མང་པོ་ཞིག་རྒྱག་དགོས་ནས། འོ་ལགས་སོ་ད་ག་རེ་ཡིན་ན། ཚང་མ་ལོ་བཀྲ་ཤིས་བདེ་ལེགས། ང་རང་འདི་རྩིས་ཤིག་བརྒྱབ་པ་ན། བྱེད་བྱ་བེ་ལི་ཝུ་རྩིས་ཤིག་ཡིན་ན་ད་དགོང་དྲོ་འདི་རེད་ཤག་ཁྱེད་རང་ཚོ་ཕ་གི་ཁ་ཤས་ཞོགས་ཀས་རེད། ཨ་རི་ཟླ་བ་ཞོགས་ཡ་ན་སྔ་དྲོ་ལ་ཞོགས་ཡ་རེད། ཁ་ཤས་ཉིན་གུང་ཡིན་པ་ན། འདི་ཡིན་པ་འདི་ཞོགས་ཡ་ཡིན། Good afternoon ཞོགས་ཡ་རེད། དེ་ལས་མར་ཆུ་ཚོད་3་པ་4་པ་འདི་འདྲ་ཡིན་ན་Good evening ཞུ་ཡ་ལ། ལགས་སོ་ད་ག་རེད། རྣམ་པ་ཚོ་ཚང་མར་སྐྱིད་པོ་བདེ་བ་ཡོང་བའི་སྨོན་ལམ་ཡོད་ཞུ་ཡ་ཡིན། རྡོབ་རྡོབ་དང་རྡོབ་རྡོབ་དཀར་པོ་ལ་དགའ་རང་བྱེད་མཁན་རྣམ་པ་ག་ཚོད་ཡོད་པ་ནས་ཚང་མ་ལོ་ནི། མཐའ་མ་དེ་ངས་ཀྱི་སྨོན་ལམ་ཡོད། ཚང་མ་སྐྱིད་པོ་ཐང་པོ་ཉལ་གི་ནང་མི་བུ་ཕྲུག་ག་འདྲ་ཞུ་བ་ནས་ལས་དོན་ག་རེ་ཡིན་པའི་ཚང་མ་འགྲུབ་ཡག་དང་ཨ་ནི་དཀོན་མཆོག་གི་ཐོག་ནས་རྣམ་པ་ཚོ་ཚང་མ་ལ། ཟབ་ས་ག་རེ་ཡིན་ནའི་ཁོང་གི་ཐོག་ནས་ཚང་མ་ལ་བྱིན་རླབས་ཐོབ་ཡ་དང་གང་ཅིའི་ཐོག་ནས་དེའི་ཐོག་ལ་ངེད་ཀྱི་སྨོན་ལམ་རྒྱག་གི་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རེད།